ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་ནང་ཕྱི་ལོ་2016་ནང་འཛམ་གླིང་སྟེང་བྱུང་བའི་རྒྱལ་སྤྱིའི་དོན་ཆེན་ཁག་ཅིག་དང་། བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་ལ་བསྐྱར་ཞིབ་བྱེད་རྒྱུ་ཡིན། ཡིན་ནའང་ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་བོད་ནས་ཕེབས་མཁན་གྱི་ཆོས་ཞུ་བ་དང་གཞིས་བཞུགས་བོད་མི་ཡོངས་ལ་དཔལ་དུས་ཀྱི་འཁོར་ལོའི་དབང་དང་། དེ་བཞིན་དུ་བླང་དོར་བསླབ་བྱ་སྩལ་བའི་བརྙན་པར་ཞིག་ལ་མཉམ་དུ་གཟིགས་པར་ཞུ། ད་ཁྱེད་རང་ཚོ་ད་དེ་དུས་འཁོར་དབང་ཆེན་ལ་ཡ་བསྡད་མ་ཐུབ་མཁན་དེ་ཁྱེད་རང་ཚོ་བློ་ཕམ་ཞེ་དྲག་བྱེད་དགོས་མ་རེད། ཨ་ནི་བོད་ཚེས་ད་བོད་ཟླ་11་པའི་ཚེས་པ་ཨ་ནི་13 14 15་དེ་ཡི་དེ་དུས་འཁོར་གྱི་ཨ་ནི་དབང་ཨ་ནི་སྟ་གོན། ཨ་ནི་དཀྱིལ་འཁོར་ལ་ཞུགས་པའི་སྐོར་དེ་ནས་དངོས་གཞི་བྱས་ཉི་མ་གསུམ་པོ་དེ་འདུག་བྱེད་ཀྱི་རེད་ས། དེ་དུས་ཁྱེད་རང་ཚོ་བོད་ནས་ཚུར་སྨོན་ལམ་བརྒྱབ་བྱས་ཤེས་སོང་ང་། ཨ་ནི་ཁྱེད་རང་ཚོ་དད་པ་ནི་གཡོ་བ་མེད་པ་རེད། དེ་འདྲ་ཡིན་དུས་ངས་དེ་ནས་ཨ་ནི་ཁྱེད་རང་ཚོ་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེའི་མི་མང་དངོས་གནས་དྲང་གནས་ཀྱི་ཅིག་དད་པ་དང་དམ་ཚིག་གཡོ་བ་མེད་པ་ཞིག་ཡོད་པ་དེ་ཡིན་དེ་ངས་དབང་གི་དམིགས་འོག་ལ་ཡར་བཅུག་བྱས་སྨོན་ལམ་རྒྱག་གི་ཡིན། དེ་བཞིན་དུ་རྒྱ་ནག་ནང་ལ་ཡ་ཨ་ནི་རྒྱ་རིགས་ནང་པ་ཞེ་པོ་ཅིག་ད་ཕོན་ཆེན་པོ་ཡོད་རེད། ཅིག་དེ་ཚོའི་ནང་ནས་ཡང་ཅིག་དབང་ཞུ་འདོད་ཡོད་པ་དེ་འདྲ་ཏན་ཏན་ཡོང་གི་རེད། ས་དེའི་ཚང་མ་ལོག་ངས་དེ་དམིགས་འོག་ལ་ཡ་བཅུག་བྱས་ངས་སྨོན་ལམ་རྒྱག་གི་ཡིན། ཨ་ནི་བླ་མ་ཡི་དམ་གྱི་བྱིན་རླབས་ཟེར་ཡ་དེ་ཨ་ནི་ཐག་ཉེ་འགྱངས་ཀྱི་སྐད་ཆ་གང་ཡོད་མ་རེད། ངས་དེ་ཁུངས་རུ་གཅིག་དེ་ཨ་ནི་བཅོམ་ལྡན་འདས་ཀྱི་ཨ་ནི་མངོན་ཕྱོགས་ནང་ལ་ཡ་ཨ་ནི་འཕྲིན་གྱི་སྒོ་ནས་བསྙེན་པར་རྫོགས་པ་ཟེར་ཡ་ཅིག་ཡོད་རེད། ཨ་ནི་བསྙེན་པར་རྫོགས་མཁན་དེ་ཚོ་དགེ་འདུན་པ་ཚོ་དེ་བཞུགས། ཨ་ནི་བསྒྲུབ་བྱ་དེ་དགག་བྱ་བྱས་བྱས་ཚུར་ཡོང་མ་ཐུབ་པ་ཅིག་གིས་ཡང་ས་ཆ་གཞན་དག་ཅིག་ལ་ཡ་བསྡད། ཨ་ནི་འདིའི་བར་མཚམས་ལ་ཕར་འཕྲིན་བསྐུར་བྱས་འདུག་ཟེར་ནས་བསྙེན་པར་རྫོགས་ཡ་ཅིག་བྱུང་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་ད་དེར་སྐད་ཆ་ང་ཚོ་ད་ས་ཆ་བས་ཅིག་ནི་ཐག་རིང་དགོས་པའི་ཁས་འཆེ་བ་ཡིན་ནའི་གང་ལྟར་ཅིག་འཕྲིན་དང་དེ་འདྲ་གི་ཐོག་ནས་ཁྱེད་རང་ཚོ་སྨོན་ལམ་བརྒྱབ་ན་ཨ་ནི་དབང་ཐོབ་ཀྱི་རེད་འདུག་ཟེར་ཨ་ཤེས་སོང་ང་། ཁྱེད་རང་ཚོ་ཡང་བློ་རུ་ཤུགས་ཀྱིས་ཕམ་བྱས་ཅིག་ཞེ་པོ་ཅིག་སེམས་མ་སྐྱིད་པ་བྱེད་དགོས་མ་རེད་འདུག་ཟེར་ཨ། ཡང་ད་བོད་ལ་ཕར་ལོག་འགྲོ་མཁན་ཁྱེད་རང་ཚོ་དེ་བས་ད་དད་པ་དགའ་ཞེན་ཞེ་པོ་བྱེད་བསྡད་ཡོང་། ད་བོད་ཀྱི་ཆབ་སྲིད་ཀྱི་གནས་ཚུལ་འོག་ནས་ད་དེ་བསྡད་མ་ཐུབ་པ་བྱས་བྱས་ཕར་ལོག་དགོས་མཁན་ཁྱེད་རང་ཚོ་མང་པོ་ཅིག་ཡོད་རེད། ཕྱོགས་གཅིག་ནས་བསམ་བློ་བཏང་ན་སེམས་སྐྱོ་བོ་ཅིག་རེད། ད་ང་ཚོ་བོད་རྒྱ་ཆེ་མི་མང་དང་ཅིག་ཕར་ཅིག་ཁ་རོག་བྲལ་བྱས་ད་ལོ་57་ཕྱིན་པ་རེད། རེད་པ། རེད་དེ་ཡིན་ནའི་བོད་རྒྱ་ཆེ་མི་མང་གི་སེམས་ཤུགས་ནི་འགྱུར་བ་མེད་པ་བྱས་བསྡད་བསྡད་ཀྱི་འདུག་མི་རབས་བརྗེ་འགྲོ་གི་ཡོད་རེད། རེད་དེ་ཡིན་ནའི་དངོས་གནས་དྲང་གནས་ཀྱི་སོ་སོའི་མི་རིགས་ཀྱི་ལ་ཞེན། ཨ་ནི་ད་ག་ནང་བཞིན་གྱི་ཅིག་ད་སོ་སོའི་ཅིག་ད་ག་སོགས་རེད་པ་ན་སངས་རྒྱས་པའི་ཆོས་ལ་ཡིན་ནའི་ཅིག་ད་དད་པ། ཡང་མི་འགའ་ཤས་ཆོས་ལ་དད་པ་དམིགས་བསལ་མེད་ན་ཡང་མི་རིགས་ཀྱི་ཞེན་ཁོག་དེ་ཡང་ཧ་ལས་པ་ཞིག་ཡོད་བསྡད་པ་དེ་འདྲ་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་ག་ད་ང་རང་ཚོ་གཞིས་ལུས་རྒྱ་ཆེ་མི་མང་འདི་གྱད་དེ་ཧ་ལས་པའི་ད་སྙིང་སྟོབས་དང་པའི་སེམས་ཤུགས་འགྱུར་བ་མེད་པ་བཞིན་བསྡད་པ་རེད། དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་ཁོ་བདེན་དོན་དེ་ཅིག་འཛམ་བུ་གླིང་འདི་སྒང་ལ་བོད་ཀྱི་ཁོ་ལོ་རེ་ནས་ལོ་རེ་བར་དུ་གསལ་དུ་འགྲོ་བསྡད་ཡ་སོགས་ཅིག་ཆགས་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོག་ལ་ཡ་གཞིས་ལུས་རྒྱ་ཆེ་མི་མང་ཚང་མ་ལོག་ལ་ངས་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ད་དུང་ཡིན་ནའི་ཚང་མས་ཧུར་ཐག་བྱེད་དགོས་རེད། དེ་སོང་། ཨ་ནི། ད་མ་གཞི་ད་ཁྱེད་རང་ཚོ་ཁ་ཤས་བར་དུ་ལོག་འགྲོ་གི་ཡོད་པ་ཡིན་དུས་ཙང་ནས། ད་འདི་དུས་ཚོད་དེ་ན་གཞོན་ཚོ་ཨ་ནི་ སློབ་སྦྱོང་སྤྲོད་ཡག་དེ་གལ་ཆེན་པོ་རེད། ཨ་ནི་བོད་ཡིག་གཙོ་བོར་གྱུར་པའི་ཨ་ནི་རྒྱ་ཡིག་བསླབ་དགོས་ཡག་དེ་གལ་ཆེན་པོ་རེད་ཤག་ཨ་ནི་དེང་དུས་ཀྱི་ཤེས་ཡོན་ཡོད་པ་ཅིག་དང་དེ་དང་འབྲེལ་ནས་ང་རང་ཚོ་བོད་རང་གི་ད་ཅིག་རིག་གཞུང་ཅིག་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ། ཆུང་བ་ལྔ་ད་གནད་འགག་ཆེ་ས་གང་ཡང་མི་འདུག་ད་རིག་གནས་ཆེ་བ་ལྔ། ཅིག་གསོ་བ་རིག་པ། ཨ་ནི་བོད་ཡིག་ད་ག་སྒྲ་རིག་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ནས་ཚད་མ་རིག་པ། ཚད་མ་རིག་པ་དེ་འཛམ་བུ་གླིང་འདི་སྒང་ལ་ད་དེ་རིང་ཁ་སང་བོད་གཅིག་པོ་རེད་མ་གཏོགས་གཞན་ནང་པའི་ཡུལ་གྲུ་ཚོ་ལ་དེ་འདྲའི་གི་ཚད་མ་རིག་པ་དེ་མི་འདུག་ག་ཨ་ནི་ནང་དོན་རིག་པའི་ནང་ལ་ཆ་བཞག་ནས་ཅིག་གྲུབ་མཐའ་བཞིའི་གི་ལྟ་གྲུབ་མི་འདྲ་བ་དེ་འདྲའི་གི་ཞིབ་ཚགས་པོ་ཅིག་གི་འགྲེལ་བཤད་ཡོད་པ་དེ་བོད་གཅིག་པོ་མ་གཏོགས་མི་འདུག་དཔེ་རྒྱ་ནག་ནང་ལ་ཆ་བཞག་ན་ཤེས་རབ་སྙིང་པོ་སྟོན་གྱི་ཡོད་རེད། ཨ་ནི་ཀླུ་སྒྲུབ་ཀྱི་དཔེ་རྗེས་འབྲང་ཆགས་བསྡད་ཀྱི་ཡོད་རེད། རྩ་བ་ཤེས་རབ་ཡོད་རེད། ཨ་ནི་དབུ་མ་འཇུག་པ། འཇུག་པ་རང་འགྲེལ་ཕལ་ཆེར་འཇུག་པ་རང་འགྲེལ་ཕལ་ཆེར་ཡིན་པ་འདྲ། ག་ལ་རྒྱ་ཡིག་ནང་ཕལ་ཆེར་ཡོད་པ་རེད། རེད་དེ་ཡིན་ནའི་དེ་འདྲའི་གི་ཞིབ་ཚགས་པོའི་སློབ་སྦྱོང་དེ་ཁག་པོ་འདུག་ག་དཔེར་ན་ཇི་ལྟར་ཕར་བཞག་ནས་མདོ་སྡེ་དགོངས་འགྲེལ་བའི་ངེས་དོན་མཐར་ཐུག་ལ་ཡང་བརྩིས་བསྡད་ཀྱི་ཡོད་རེད། ཀླུ་སྒྲུབ་ཡབ་སྲས་ཀྱི་མདོ་སྡེ་དགོངས་འགྲེལ་ཨེ་ནི་རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི་དྲང་དོན་ཉིད་དུ་ལུང་འདྲེན་གསལ་བར་བྱེད་ཟེར་ཡག་གྲས་ལ་ཆ་བཞག་གི་ཡོད་རེད། ཟེར་དེ་འདྲའི་གི་ཞིབ་ཚགས་པོའི་རྣམ་དབྱེ་དེ་ཕལ་ཆེར་བོད་གཅིག་པོ་མ་གཏོགས་མེད་པའི་བཟོ་ཞིག་འདུག་དེ་སོང་ཨེ་ནི་སེམས་ཁམས་རིག་པའི་སྐོར་དུ་ཆ་བཞག་ན་བོད་ལ་དགའ་རབ་ཞིབ་ཚགས་པོ་རེད་ད། ད་དེ་འདྲ་ཡིན་དུས་ད་ཨེ་ནི་ཚད་མ་རིག་པ་དེ་གཅིག་ཨེ་ནི་ནང་དོན་རིག་པ་གཏིང་ཟབ་པོ་དང་ཞིབ་ཚགས་པོ་དེ་རིགས་ཕལ་ཆེར་ང་ཚོ་བོད་ལ་མ་གཏོགས་ཧ་ལམ་མེད་པའི་བཟོ་འདྲ་ཞིག་འདུག་ཨེ་ནི་གསོ་བ་རིག་པ་བོད་པའི་སྨན་གཞུང་གི་འགྲོ་སྟངས་དེ་ཚོ་གྲས་དེ་དགའ་རབ་དེ་དངོས་གནས་དེང་སང་འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨེ་ནི་འདི་ནས་ད་ང་ཚོ་བཟོ་རིག་པ། ད་བཟོ་རིག་པའི་ནང་ལ་ད་དེང་དུས་ཀྱི་ཤེས་ཡོན་དེ་དེ་ཚུད་པ་བྱས་བྱས། ད་ཊེག་ནོ་ལོ་ཇི་སའེ་ཡེན་སི་དེ་ཚོ་གྲས་དེ་ཨེ་ནི་ཡར་ཚུད་པ་བྱས་བྱས་བྱེད་ཀྱི་ཡིན་ན། ང་ཚོ་རིག་གནས་ཆེ་བ་ལྔ་ཟེར་དེ་ནང་ལོགས་ལ་ཧ་ལམ་ད་ཅིག་འཛམ་བུ་གླིང་འདིའི་སྒང་གི་ཤེས་ཡོན་གཙོ་ཆེ་དེ་དེ་ཚང་བསྡད་པའི་བཟོ་ཞིག་རེད་ད། ཤེས་སོང་ང་། ང་ཚོ་བཟོ་རིག་པ་ཟེར་ཙ་ནས་ཅིག་སྐུ་ཐང་བྲིས་ཡག་བཟོ་རོགས། ཅིག་དཀྱིལ་འཁོར་བྲིས་ཡག་བཟོ་རོགས། ཅིག་དེ་འདྲ་གཅིག་པོ་མིན་པ་བྱས། ད་བཟོ་རིག་པ་ཟེར་དུས་རྒྱ་ཆེན་པོ་ཅིག་ཨ་ནི་དུས་རབས་གསར་པའི་ནང་གི་ལག་རྩལ། ལག་རྩལ་གྱི་རྒྱབ་རྟེན་རུ་དེ་ཚན་རིག་འོ་དེ་ཚོའི་གྲས་དེ་སླེབས་ཐུབ་པ་བྱུང་ན་ཡག་པོ་འདུག་ག་འོ་དེ་འདྲ་ཡིན་དུས་ང་ཚོ་བོད་པ་ཚོས་ཤེས་ཡོན་གྱི་ཐོག་ལ་དེང་དུས་ཀྱི་ཤེས་ཡོན་དང་ང་ཚོ་གནའ་རབས་ཀྱི་མེས་པོའི་འོ་ད་ཤེས་ཡོན་དེ་ཚོའི་གྲས་དེ་ང་ཚོ་ཡག་པོ་ཅིག་སློབ་ཐུབ་ཡག་ཅིག་ཨེ་དེ་རིང་ཁ་སང་ཅིག་ཏེང་ཞའོ་ཕིང་གི་སྐབས་ནས་བཟུང་ཅིག་གིས་ཨ་ནི་དཔལ་འབྱོར་སྲིད་ཇུས་ལྷུག་གཏོང་བྱས་བྱས་དཔལ་འབྱོར་ཡར་རྒྱས་གཏོང་ཡག་གི་གོ་སྐབས་ཅིག་ཡོད་རེད། དེའི་ཁོ་གནད་འགག་ཆེན་པོ་རེད་ཤག་ཁྱེད་རང་ཚོ་ག་ཚོད་ཐུབ་ཐུབ་ཀྱིས་ཅིག་གི་དཔལ་འབྱོར་ཡར་རྒྱས་འགྲོ་ཡག་གི་ཐོག་ལ་ཡ་འབད་རྩོལ་བྱས། ཡང་དཔལ་འབྱོར་ཅིག་གི་དངུལ་ཡར་ཏོག་ཙམ་བྱུང་བ་དེ་དེ་ཨ་ནི་ཅིག་སོ་སོ་སྒེར་གྱི་ཅིག་དཔེར་ན་མོ་ཊ་ཆེན་པོ་དེ་འདྲ་ཉོ་ཡག་བཟོ་རོགས། ཅིག་གི་ཨ་ནི་དཔེ་ཆང་འཐུང་བསྡད་ཡག་ཅིག་ཐ་མག་འཐེན་བསྡད་ཡག་བཟོ་རོགས། ཨ་ནི་རྒྱན་ཆ་དགོས་པ་ཆེ་ས་གང་ཡང་མེད་དེ་ངེད་ཀྱི་རྒྱན་ཆ་འབྱོར་པོ་བཏགས་བསྡད་ཡག་བཟོ་རོགས། པགས་རིགས་དེ་འདྲ་གོན་བསྡད་ཡག་བཟོ་རོགས། དེ་ཚོ་གྲས་ཞེ་དྲག་མེད་པ་བྱས། པད་ཤག་ཡོད་པ་དེ་ཡིས་དེ་མང་ཚོགས་སྤྱི་ཚོགས་ཀྱི་ཨ་ནི་ཅིག་ཤེས་ཡོན་ཡར་རྒྱས་གཏོང་ཡག་ཅིག་མང་ཚོགས་སྤྱི་པའི་ཅིག་ས་གནས་ལ་ཡང་ཅིག་དཔེར་ན་འབྲོག་པའི་ས་ཆ་ལ་ཆ་བཞག་ན་ཅིག་ཕྱུར་བ་བཟོ་ཡག་རོགས། ཨ་ནི་མར་དང་ཨ་ནི་འོ་མ་དེ་འདྲའི་ཁོ་ཅིག་ག་སོགས་རེད། ཊིན་གྱི་བཟོ་འདྲ་རྒྱབ་བྱས་ཚོང་ཡག་བཟོ་འདྲ་བྱེད་ཀྱི་ཡིན་ན། བོད་ཀྱི་ས་ཆ་ཁ་ཤས་འདི་བྱེད་ཀྱི་ཡོད་བཟོ་ཞིག་འདུག་ག་ད་འདི་ཞེ་དྲག་ཡག་པོ་རེད། ཁོ་དཔལ་འབྱོར་ཡར་རྒྱས་གཏོང་ཡག་གི་འདུ་འགོད་རུ་ཅིག་ཁོ་རང་དངོས་ཡོད་གནས་ཚུལ་དང་འཚམ་པ་ཅིག་བྱེད་ཡག་དེ་ཚོ་གྲས་དེ་དཔེ་ཡག་པོ་རེད། བྱས་སོང་། གོང་གི་ཚན་པ་འདི་ནི་གོང་ས་མཆོག་གིས་རྒྱ་གར་རྒྱལ་ས་ལྡི་ལི་རུ་ར་ཤི་ཡ་དང་སོག་པོ་ནས་ཆེད་དུ་གསུང་ཆོས་ཞུ་རུ་སླེབས་མཁན་མང་པོ་ཞིག་ལ་ཉི་མ་གསུམ་གྱི་རིང་སྤྱོད་འཇུག་གི་གསུང་ཆོས་སྩལ་བའི་ཉིན་དང་པོ་སྟེ། ཕྱི་ཟླ་12པའི་ཚེས་25གི་ཉིན་གསུང་ཆོས་དབུ་འཛུགས་ཀྱི་སྐབས་སུ་གོང་ས་མཆོག་གིས་གསུང་བཤད་དེ་གནང་བ་ཞིག་ཡིན།